Hello, welcome back to my channel. ཨ་ནི་དེ་རིང་ང་བརྙན་ཐུང་ག་རེ་བཟོ་གི་ཡོད་ལབ་ན་ཡ། ངས་ཅིག་ལས་ཀ་རྙིང་པ་དེ་ཡ་ང་གཡུག་དགོས་ཐུག་སོང་ཡ། ག་ཡིན་ན་རི་ཛན་མང་པོ་འདུག་ཨ་ནི་ང་ཤེར་བྱེད་དགོས་བསམ་གྱི་འདུག་ར། རང་ཚོ་མཉམ་དུ་ཤེར་བྱས་པའི་ཞིག་འདུག་ཡ། ཨ་ནི་ངས་དེ་རིང་བེག་གྷ་རའུན་ཌི་མཐོང་གི་འདུག་ག་རེ། ག་འདྲས་ལབ་ད། ལས་ཀ་རྙིང་པ་དེ་ག་འདྲས་ལབ་ད། ང་ལས་ཁོ་རང་ཚིར་གི་འདུག་ཧ་ག་ཡོད་ཤི་གི། རྫུན་མ་ལ་ཡིན། ཨ་ནི་དེ་རིང་ངས་བརྙན་ཐུང་ཆུང་ཆུང་ཅིག་ཁྱེར་ནས་སླེབས་ཡིན། ཨ་ནི། མི་དེ་ཚོ་འདི་བྱེད་དང་ངས་ཕི་ཊ་རའི་བྱེད་པ། ཨ་ནི་ང་དེ་རིང་ད་ག་སེ་ངས་ཅིག་ལས་ཀ་བྱེད་ས་ལས་ཀ་བྱེད་ས་ལ་ལ་འདི་ངས་ཅིག་རུམ་ལ་ཨོ་ཕིས་ཡོད་རེད་ཡ། ཨ་ནི་སའིཌ་ལ། ཨ་ནི་འོ་དེ་ལ་བརྙན་ཐུང་བཟོས་དེ་ཡ། ཨ་ནི་རུམ་ནང་ཨ་ཅག་ཉལ་བསྡད་ཤག་འོ་དེ་བྱས་ནས་ཨ་ནི་ངས་ཀྱག་ཀྱག་བྱེད་དགོས་བསམ་སོང་ཁྱེད་ཚོ་ལ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རང་ཚོ་ཚང་མ་བདེ་པོ་ཐང་པོ་ཡིན་གྱི་རེད། ང་བི་བདེ་པོ་ཐང་པོ་ཡིན། ཨ་ནི་དེ་རིང་བརྙན་ཐུང་ག་རེ་ལབ་ན། ཨར་བ་ནིག་ག་ཅིག་ཧོལ་རེད། ཧོལ་ལབ་ན་ཡ་གཅིག་མ་གཏོགས་ཡོད་མ་རེད་ཡ། འོ་དེ་ཡ་དེ་རེད། ཨ་ནི་དེ་ནང་ལ་ག་རེ་ཡོད་རེད། ཨ་ནི་ངས་ལྟས་ངན་ལྟས་ངན་བྱེད་དགོས། ཨ་ནི་བརྙན་ཐུང་ལབ་ན། དེ་རིང་བརྙན་ཐུང་རིང་པོ་ད་ཡོང་ས་མ་རེད་ཡ། ཨ་ནི་ཁྱུག་ཙམ་ང་ཏིས་ཞིག་སྐར་མ་6་7་འགྲོ་ཡོད་ས་རེད། ཨ་ནི་དེ་སྟོན་ཡིན་ང་། དེ་ནང་ལོགས་ལ་ཡ། བདེན་པ་མ་རེད་ད། དེ་ནང་ཡ། དེ་ནང་དུག་ལོག་མ་རེད་ད་ཡ། དེ་ནང་ཡ་གཅིག་ཡོད་རེད་ཡ། འོ་དེ་ཡོད། ང་དེ་ཡོད་ལྟ་ངན་འཕྲོ་དེ་ཤ་ཡ། ཨ་ནི་རང་ཚོ་མཉམ་དུ་ཤེར་བྱེད་དགོས་བསམ་སོང་། འོ་དེ་བྱས་ནས། ཨ་ནི་དེ་ངས་བྱེད་དགོས། ཨ་ནི་ཁ་པི་ཡོད་ར། ཁ་པི་གོ། ང་བི་ལྟ་ངན་ཡོད་འགྲོ་དེ་ཤ། ཅི་ལས་ཅིག་ཡོད། ང་ཨོ་ཕིས་ལས་ཀ་རག་སྟ། ཨོ་ཕིས་ལ་ཡོད་ད་ང་། ཀྱག་ཀྱག་བྱེད། ཨ་ནི། ངས་འདི་ཐམ་ནེལ་ལ་འདི་ད་མེད་ཡོ། རྐང་བཙུགས་ནས་ཡོ། འོ་འདི་བྱས་ནས་ཨ་ནི་སྟོན་འོ་ར། One, two, three. ཨ་ནི། དེ་ནང་ལོགས་ལ་ལྟད་མོ་ཆེན་པོ་ཅིག་ཡོད་རེད་ཆེ། ང་བི་ཡོད་ལྟ་ངན་འཕྲོ་དེ་བྱས་ཡོ། ད་ག་རེ་ཡིན་པ་འགྲོ་འདུག་ག་རེ་ཡིན་པ་འགྲོ་འདུག་འགོ་ཚུགས་སེ་ལས་ཅིག་ང་འདི་སྔོན་ནས་ཊ་རའི་ད་བྱས་ཚར་ཡོད། ཨ་ནི་ཨར་བ་ནིག་ནས་ཊ་རའི་ཐེངས་མ་དང་པོ་བྱེད་ཀྱི་ཡོད། ཨ་ནི་ཁྱེད་ཚོ་ཧ་གོ་གི་ཡོད་ན་ཧ་མ་སོང་། ཨ་ནི་ལྟ་གོ། ང་བི་ཡོད་ག་དེ་ཤི། Oh my god. ཡེ། ཨ་མ། ཡེ། སྐྲག་སོང་མ། སྐྲག་སོང་མ། ཨ་ནི་འདི་ཝིང་སི་རེད། དེ་འདི་འགྲོ་ནས་ལས་ཤག་ངེད་ཀྱི་འདི་ཁ་ལོ་རེད། ཌའི་རེག་ཁོ་རང་ང་མེད་ད། བསམ་བློ་ཡོད་མང་པོ་བཏང་ནས་ང་ཡིན། ཁ་ཡ་ན་འདི་ངས་ཡུ་ཊུབ་ལ་མང་པོ་མོ་ཡོད་ཡ། འོ་འདི་བྱས་ནས་འདི་ཡག་པོ་འགྲོ་མཐོང་སོང་། ཁོང་ཚོ་ཡག་པོ་འདུག་ལབ་འདུག་ཡ། ཀོ་ལི་ཊི་དང་ཚང་མ་ཡག་པོ་འདུག་ལབ་སོང་། འོ་འདི་བྱས་ང་ཡིན་པ་དེ། ད་འདི་ནི་བརྙན་ཐུང་ཡོད་ཡོད་ཆུང་ཆུང་ཆགས་ས་རེད། ཨ་ནི། གཞན་པ་ཧ་གོ་གཞན་ད་འདི་ཨན་བོག་སིང་ཅིག་བྱས་བཞག་བསམ་ས། ཨ་ནི་ལྟས་ངན་གྲོལ་སོང་། ང་ལ་ལེན་པོ་ཡོད་ན་ལ་ཡ་ཞིག་པར་ན་ཡོད་རིང་པོ་མཐོང་ས་ར་ལ་གཞན་ན་རིང་པོ་མི་འདུག་གན་ནས་སྟོན་འོ་ར། བེང་གོ་རོ་ཡ། བེང་གོ་རོ་ཡ་ཏུ་བེ་ལ་དཀའ་ལས་ཁག་པོ་དང་སྐད་ཚ་བོ་དང་རླུང་བ་སེམས་པ་ངས། བེང་གོ་རོ་ཏུ་བེ་ལ་དཀའ་ལས་ཁག་པོ་དང་འོ་དེ་བྱས་ནས་དེ་ངས་བེང་གོ་ཡོད་རྒྱུ་ང་ཡིན་པ། ད་ཁྱེད་ཚོ་ཧ་གོ་ར། ངས་སྟོན་དུས་ག་འདི་འདུག་ཀོ་ལི་ཊི་ད་ཡོད་ཡག་པོ་འདུག་དེ། ཨེན་འདི་སོབ་ཏུ་ངས་སྐྲ་ནས་ཡག་དེ་ངས་སྐྲ་ནས་སྙིང་རྗེ་འདུག་སི་ལོ་བཟོས་འོང་མི་འདུག་ཨ་ནི་ངས་འདི་གྱོན་ནས་ལྟ་འོ་ར། ང་ཨེ་འདི་གྱོན་དེ་ཐེངས་མ་དང་པོ་གྱོན་གྱི་ཡོད། གཞན་པ་ད་ཨེ་འདི་འགྲིག་ཡ་དེ་ཡོད་མང་པོ་ད་འགྲིག་མེད། ད་ཐེངས་མ་གཉིས་ད་འགྲིག་ཚར་ཡིན། ང་སྔོན་མ་ཨེ་འདི་གྷི་རེ་ཀ་ལར་ལ་ས་རོ་ཤི་ནི་ཉོས་ཡིན་པ། ཨ་ནི་ས་རོ་ཤི་ནི་ཉོས་རྒྱུ་དེ་ཚང་མ་སྐྲ་གཅིག་གཅིག་གཅིག་བྱས་ནས་དོན་འགྲོ་སོང་། ཨ་ནི་སྐད་ཆ་མང་པོ་མེད་པ་ཅིག་གྱོན་ནས་སྟོན་འོ་ར་ངས། ག་འདི་བྱ་ཡོད་ན། ཏིས་ཀོ་ངས་ཅི་སེན་མོ་འདི་དེ། དེ་ནང་ཚང་མ་སེན་མོ་འདི་བྱས་ཚར་ར། འོ་འདི་བྱས་ནས་སྐྲ་བཟོས་དུས་ཚང་མ་སེན་མོ་རྙིང་པ་ཆགས་ཚར་ར། སྟོན་འོ་ར། ཡུ་ཊུབ་ནང་མི་ག་ཅིག་ལྟ་ཡིན་ཡ། འོ་དེ་ཡག་པོ་དཔེ་འདུག་ད། ཀོ་ལི་ཊི་དེ་ཚོ་ཡག་པོ་དཔེ་འདུག་ལབ་སོང་། ཁོང་ཚོ་སྣང་བ་ཡོད་འགྲོ་ཤག་མ་ད་མྱངས། བེང་གོ་གོ་འགྲོ་སོང་། བེང་གོ་མཐོང་བ་མི་འདུག་བེང་གོ་གོ་འགྲོ་སོང་ད། བེང་སི་ལ་ཤི། བེང་གོ་ལ་སི་གོ་འགྲོ་སོང་། ཏིས་གོ་ངའི་ནོར་སི་ཏིས། ཨ་མ་གཅིག་གོ། སྙིང་རྗེ་མོ་མཐོང་ས་རེད་ད། སྙིང་རྗེ་མོ་མཐོང་ས་རེད། དེ་བེང་གོ་ནང་ལོགས་སུ་འགྲོ་དོ་ངས་གྱོན་སྟངས་མ་ཤེས་ན། གྷི་རེ་ཀ་ལར་ལྔ་ཡིན་པ། ང་ཡིན་ན་ང་སྐྲ་ཀ་ལར་གྷི་རེ་དགའ་བོ་ཡོད་ཡོ། སྔས་མ་ང་གྷི་རེ་བཟོས་ཚར་ད། ཏིས་གོ་ཡོ། བདེ་བོ་ཆེ་མི་འདུག་ཡོ། ཏིས་གོ་བདེ་བོ་ཆེ་མི་འདུག་མགོ་བཀྲུས་ཚར་སོང་འོ་དེ་བྱས་ནས་ཏིས་གོ། བེང་གོ་ནང་ལོགས་སུ་འགྲོ་ཡིན་ནའང་། མོ་ཏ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 ། ཨ་མ་སྙིང་རྗེ་ལ། བེང་གོ་ཏིས་ཅིག་ཡོད། འདི་རང་ཡིན་ཟེར། བེང་གོ་ཏིས་ཅིག་ཡག་པོ་དེ་ཡིན་མི་འདུག་ཡ། གོ་ནི་ཅིག་སོ་ངས། དེ་འདི་ལྟ་དོ་བེང་གོ་ཡག་པོ་འདུག་ད། ཏིས་གོ། གོ་ནི་ཅིག་ཁྱོད་ངོ་ར། ཨོ་ཡ། ད་འདི་རེད་ཤག་ད། ཨ་ནི་ཁ་རེ་འདི་ཁ་རེ་ངའི་མགོ་ཆེ་དྲགས་ཡོད་དྲགས་ལ། ཡ་འདི་བྱས་ནས་འཐེན་ཡིན་ཡོད། ནང་ལོགས་ནས་ཁྱེད་ཚོ་གི་དེ་འདི་བྱས་ནས་ཅིག་དེ་ལ་ཇ་ལི་རོ་ཅིག་དོ་གིག་ད་རོ་དེ་འཐེན་ཡིན་པ། Oh my god། ཡོད་སྙིང་རྗེ་མོ་འདུག་དེ། སོ་སོ་སྐྲ་བསྡམ་དགོས་མི་འདུག་ད་སྐྲ་སྒང་ལ་འདི་རང་བཞག་འདུག་ཡོད་དེ་ད། དེ། གཞན་ན་སྐྲ་དེ་མ་མཐོང་གི་འདུག་བསམ་ན་ཡོད། སྐྲ་བསྡམས་ནས་བཞག་ཡ་རེད་ནང་ལོགས་སྐྲ་དེ། སྙིང་རྗེ་དྲགས་འདུག་ཁྱེད་ཚོ་སྐྲ་དེ་ནང་ལོགས་དེ་མཐོང་གི་འདུག་བསམ་ན་ཡོད། སྐྲ་རྡོག་རྡོག་བྱས་ནས་དེ་ལ་བཞག་ཡ་རེད་ཡོད། དེ་སྙིང་རྗེ་མོ་དཔེ་འདུག་བེང་གོ་གཏུབ་དགོས་མི་འདུག་སྙིང་རྗེ་དྲགས། སྙིང་རྗེ་མོ་ད། སྙིང་རྗེ་དྲགས་འདུག་བི་ཡ་འགྲོ་རྔམ་སྐྲག་སྐྱེ་ས་མ་རེད། བདེ་བོ་དཔེ་འདུག་མེ་ཀབ་བྱས་ནས་སླེབས་དགོས་བསམ་ས་ར། དེ་ཡི་བི་ཌིའོ་བཟོས་ལ་ཡོད། ཨ་ནི་དགོང་ནས་དགོང་དག་ཆགས་ས་འདུག་ཡོད་མ་གཏོགས་ཡོད། པོ་རོབ་ལེམ་མང་དྲགས་དགོང་དག་ཆགས་ས་འདུག་དེ་བྱས་ནས་ཡོད། ཨ་ནི་འདི་འགྲོ་ད་གྱོན་མེ་ཀབ་འགྲོ་ཆུ་དེ་ཉོབ་སི་ཡོད། དེ་བྱས་ནས། ཨ་ནི་འདིའི་བི་ཌིའོ་བཟོ་ཡ་ལ་དངོས་གནས་ད་ང་ཡ་དུག་ལོག་སྙིང་རྗེ་མོ་གྱོན་མེ་ཀབ་བྱས་སླེབས་དགོས་བསམ་ས། ཨ་ནི་དགོང་དག་ཆགས་ས་འདུག་ཨ་ནི་རིལ་སི་ནི་བཟོ་ཡ་མ་རེད་ཡ། འོ་དེ་བྱས་ནས་རིལ་སི་བཟོ་ཡ་ནི་གཟུགས་པོ་ཐང་ཆད་དེ་ཤག་ཇིམ་ནས་སླེབས་ཚར་ཟིན་པ། འོ་དེ་བྱས་ནས་རིལ་སི་བཟོས་ན་དགོང་ནས་རིལ་སི་བཟོས་ཚར་ཡ་ནས་མེ་ཀབ་བྱས་ར། ནི་མེ་ཀབ་བྱས་ཚང་མ་ནི་དེའི་བི་ཌིའོ་བཟོས་ན་ལེན་པོ་འགྲོ་ཞུ་ཡོད་ར། དགོང་ནས་རིལ་སི་ནི་བཟོ་ཡ་མ་ར་ཐང་ཆད་དེ་འདུག་འོ་དེ་བྱས་ནས་མེ་ཀབ་བྱས་པའི་ཉོབ་སོང་། འོ་དེ་བྱས་མེ་ཀབ་བྱས་མེད། ཨ་ནི་ཁྱེད་ཚོ་འདིའི་སྒང་ལ་མེ་ཀབ་འགྲོ་ཆུ་འགྲོ་བྱས་ན་ལེན་པོ་དཔེ་ཡོད་ས་རེད། ཨ་ནི་ཕྱི་ལོགས་གྱོན་དུས་ཕྱི་ལོགས་འགྲོ་དུས་གྱོན་ནས་འགྲོ་ཡ་ཡིན། ཨ་ནི་དཔེ་ཡོད་ར། ཡ་ལེན་པོ་དཔེ་འདུག་སྙིང་རྗེ་མོ་དཔེ་འདུག་སྐྲ་ཡོད་ཡག་པོ་འདུག་དེ་སྐྲ་ལམ་ཁོ་རང་འདུག་དེ་དངོས་གནས་འགྲོ་འདུག་ད། དངོས་གནས་འགྲོ་འདུག་ཡག་པོ་དཔེ་འདུག་སྔས་མ་བི་ང་ས་རོ་ཤི་ནི་ནས་འདི་རོ་ཞིག་ཉོས་ཡ། ཨ་ནི་འོ་དེ་སྒོར་མོ་ག་ཚོད་སྤྲད་ཡིན་ད་ལོ། སྒོར་མོ་1000་རོ་རང་སྤྲད་ཡིན་ད། དེ་ག་ཚོད་སྤྲད་ཡིན་ལབ་ན་སའིཌ་ལ་པར་དང་པ་རའི་སི་བཞག་འོ་ར། ང་དྲན་པ་མི་འདུག་ད་ང་གཟབ་གཟབ་བྱས་ནས་བཞག་ཡ་རེད་ད། དེ་ནང་བླུགས་ནས་བཞག་ཡ་རེད། ཨ་ནི་ཁྱེད་ཚོ་དེ་ཉོས་ན་འདུག་ད། དེ་ལ་འདུག་དེ་ཀ་ལར་གང་བྱུང་མང་བྱུང་འདུག་པིང་ཀ་ལར་འདུག་པིང་ཀ་ལར་ང་ཞེ་དྲག་པིང་དགའ་བོ་ད་ཡོད་ད་ར། ཡིན་ན་བས་དེའི་ཀ་ལར་མང་ང་དགའ་སོང་ང་ཡོད། དེ་ལ་གྷི་རེ་དང་ཡོད་གང་བྱུང་མང་བྱུང་འདུག་ད་ཁྲ་ཀ་ལར་ཡོད། དེ་པར་པལ་བི་མཉམ་དུ་འགྲོ་མཐོང་གི་འདུག་ད་པར་པལ་ལའིཊ་འགྲོ་ཅིག་མཐོང་གི་འདུག་སྙིང་རྗེ་མོ་དཔེ་འདུག་ཡོད་ག་སོ། སྐྲ་ཨེ་འདི་སི་ལུ་རོ་བཟོས་འདུག་ན་སོ་སོ་སྐྲ་འཕྲོ་བརླག་འགྲོ་ཡི་ར། ཨ་ནི་ང་ཚོ་ནི་ལས་ཀ་བྱེད་དགོས་ར། ཨ་ནི་སྐྲ་ཀ་ལར་བི་བཏང་ཆོག་གོ་མ་རེད་ཡོ། ཨེ་འདི་རོ་ཝིང་སི་འགྲོ་གྱོན་ནས་འགྲོ་ན་ཡག་པོ་ཡོད་ས་རེད། ཨ་ནི་འདི་ནའོ་འགྲོ་སོ་བྱེད་ནང་ལོགས་ནས་དེ་འདི་ཌའི་རེག་ཁོ་རང་གྱོན་ཡག་པོ་འདུག་སྔོན་མ་ང་ས་རོ་ཉོ་ཉོ་ཡོད་རྒྱུ་དེ་གོ་ནས་འདི་རེད། དེན་མ་ཁ་ལོ་རེད། ག་འདི་རེད་ལྟ་ལོ། ཨེ་འདི་ཌའི་རེག་ཚང་མ་གྱོན་ཡ་མ་རེད། ཕྱེད་ཀ་ནས་གྱོན་ཡ་རེད། ཕྱེད་ཀ་ནས་ཡོ། འདི་ལ་གང་བྱུང་མང་བྱུང་ལེ་རེད། གོ་ནས་ཀྲན་སི་ལ་ལེ་རེད། གང་བྱུང་མང་བྱུང་ལེ་རེད་ཡོ། ཨ་ནི་འདི་ཡོད་ནའོ་འགྲོ་སོ་སྙིང་རྗེ་ལ། སྙིང་རྗེ་ལ་ཡག་པོ་དཔེ་འདུག་ཀོ་ལི་ཊི་ཡོད་ཡག་པོ། ཨེ་འདི་སོབ་སོབ་འདུག་ཤི་གྱོ། དགོང་དག་འདི་མཐོང་ན་ང་ཞེ་སར་འདུག་ཤི་གྱོ། དེ་ལྟ། དངོས་གནས་ང་ཅི་ང་ཚོ་དངོས་གནས་ཤ་ཡོད་ཨེ་འདི། ཨེ་འདི་རོ་འདུག་ཤི་གྱོ་འདི་ལ། ཡག་པོ་དཔེ་བཟོས་ཤག་ཨ་ནི་ཡ་ཡ་དེ་རིང་བརྙན་ཐུང་འདི་ད་ག་རང་རེད། ད་ཤོར་འགྲོ་རེད། ད་ཆུང་ཆུང་དཔེ་ཆགས་ཡི་རེད། ཨ་ནི་གཞན་པ་ཁ་ཁོ་ཤ་ཨེག་སི་ཊ་ར་འགྲོ་ལུག་ཡོད་ནི་མི་འདུག་ར། ཨ་ནི་ཚ་ད་ག་རང་བསམ་བཞག་གོ། ཁྱེད་ཚོ་ཉོ་ཉོ་འགྲོ་ན་འདི་ལ་ཤོར་འདུག་ཨ་ནི་གོང་ད་ཨོ་གོང་ཆེན་པོ་འགྲོ་ཅིག་རེད་འདུག་ད་གོང་ཆེན་པོ་ལ་ན་ང་པ་བས་ད་ཆེན་པོ་མཐོང་གི་འདུག་ཡ། ང་ཁྱེད་ཚོ་ག་འདི་མཐོང་གི་ཧ་གོ་མ་སོང་། ཨ་ནི་ང་ད་མིག་བཙུམ་ནས་ཉོས་ཡིན་པ། ཨ་ནི། དེའི་གོང་ཆེ་ཤོས་རེད་འདུག་བསམས། གྷི་རེ་ཀ་ལར་ག་ཅིག་ཡ་པིང་ཀ་ལར་ལ་འདུག་ཨ་ནི་པིང་ཀ་ལར་དེ་ནི་ཏོག་ཙམ་གོང་ཉུང་བ་འདུག་བསམས། པིང་ཀ་ལར་འདུག་ཨ་ནི་བོབ་ལ་འདུག་རིང་པོ་ལ་འདུག་སི་ལུ་ལ་འདུག་སི་ཊྲེཊ་ལ་འདུག་ཚང་མ་འདུག་ཨ་ནི་ཁྱེད་ཚོ་ཨར་བྷ་ནིག་ལ་ཅེག་བྱེད་རོགས་བྱེད། ཅེག་བྱེད་རོགས་བྱེད་ལབ་ན་ཁྱེད་ཚོ་ཉོ་མཁན་འཕྲོ་ན་ཨར་བྷ་ནིག་ལ་ཅེག་བྱེད། ཨ་ནི་ལའིཊ་བི་ཡག་པོ་མཐོང་གི་མི་འདུག་ང་ད་ལྟ་ཨོ་ཕིས་ལ་ང་ཚོ་རུམ་འགྲམ་ལ། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཡིན། ཁྱེད་ཚོ་ལྕགས་པོ་བྱེད། ཨ་ནི་ངའི་བརྙན་ཐུང་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཁྱེད་ཚོ་བརྙན་ཐུང་སྣང་བ་འཕྲོ་ཡོད་ན་ཁ་བརྡ་གནང་རོགས་བྱེད། ཨ་ནི་བའི་ཚེ་རིང་།